ཚང་མ་ལ་འཚམས་འདྲི་བདེ་ལེགས་ཞུ་ཡ་དང་། ཨ་ནི་ཡང་དེ་རིང་ཕྱི་ལོ་2026ལོའི་ཕྱི་ཟླ་དང་པོའི་ཚེས་26ཉིན་བརྙན་ཐུང་ནང་ལ་གནད་དོན་གལ་ཆེ་གཅིག་སྐོར་ལ་ཨ་ནི་ཡང་དེ་རིང་གི་ཐུང་ཐུང་ཅིག་བཤད་ན། ད་དེ་ག་རེ་སྐོར་ལ་ཅིག་ཆགས་ཀྱི་འདུག་ལབ་ན། ད་དེ་ད་ལྟ་ཚེ་ལ་རྒྱ་ནག་སྲིད་འཛིན་ཞི་ཅིན་ཕིང་ངོས་ནས་ག་ལ་ད་ཅིག་ཁོ་རང་དེར་ད་ཅིག་དབང་ཆ་དེ་ལ་ཨ་ནི་དཀའ་ངལ་ཅིག་ག་ལ་ད་ཅིག་མ་སྤྲད། ཡང་མེད་ན་ཨ་ནི་ཁོ་རང་དེར་ད་ཅིག་དབང་ཆ་དེ་ཨ་ནི་མུ་མཐུད་ག་ལ་ད་ཅིག་གནས་ཐུབ་པའི་ཆེད་དུ་ཨ་ནི་ད་ལྟ་ཚེ་ལ་རྒྱ་ནག་ནང་ལ་ཡོད་རྒྱུ་དེར་ད་ཅིག་རྒྱ་ནག་གཞུང་གི་དེར་ད་ཅིག་མཐོ་རིམ་ག་ལ་ད་འགོ་ཁྲིད་དེ་འདྲ་ཡིན་ན་རེད། ཡང་མ་ག་ལ་ད་ཅིག་རྒྱ་ནག་དེར་ད་ཅིག་མཐོ་རིམ་དེར་དམག་དཔོན་གལ་ཆེ་མང་པོ་ཞེ་པོ་ཅིག་ག་ལ་ད་ཅིག་ལས་གནས་ནས་ག་ལ་ད་ཕྱིར་འབུད་བཏང་ཡ་ཡིན་ན་རེད། ཡང་མ་ག་ལ་ད་ལས་གནས་ནས་གནས་དབྱུང་བཏང་ཡ་དེ་འདྲ་གང་ལྟར་པའི་ད་གནས་ཚུལ་ཞེ་པོ་ཅིག་གང་ལྟར་ཅིག་ཐོན་གྱི་ཡོད་བ། ད་དེ་ཡང་དཔེར་ན་ད་དེང་སང་ཉེ་ཆར་ད་ཁ་སང་ཚེས་24གི་ཉིན་ཚོ་ལ་ཨ་ནི་ཡང་ག་ཟེར་དེ་ད་ཞི་ཅིན་ཕིང་ངོས་ནས་ཨ་ནི་རྒྱ་ནག་དེར་ད་ཅིག་མཐོ་རིམ་ག་ལ་ད་ཅིག་དམག་དཔོན་གལ་ཆེ་ཞེ་པོ་གཉིས་ཅིག་ག་ལ་ད་ཅིག་ད་ལས་གནས་ནས་ཨ་ནི་ཕྱིར་འབུད་བཏང་བ་དེ་འདྲ་གང་ལྟར་པའི་ད་གནས་ཚུལ་ཅིག་གང་ལྟར་ཅིག་ཐོན་སོང་ང་། ད་དེ་ཡང་སྤྱིར་བཏང་ཞི་ཅིན་ཕིང་འདྲ་བོ་ལ་ག་ལ་ད་ཅིག་ཆ་བཞག་པ་ན་ཨ་ནི་ད་ག་ལ་ད་ཅིག་མཐོ་རིམ་འགོ་ཁྲིད་གལ་ཆེ་ལས་གནས་ནས་དེར་ད་ཅིག་གནས་དབྱུང་བཏང་ཡ་དེ་ད་ཁ་སང་དང་ད་ད་ལྟ་ཙམ་མ་ཡིན་པ་ག་ཟེར་དེ་ཞི་ཅིན་ཕིང་དེ་ཨ་ནི་རྒྱ་ནག་དེར་ད་ཅིག་སྲིད་འཛིན་ཆགས་ནས་བཟུང་བྱས་ཨ་ནི་དེ་འདྲའི་ག་ལ་ད་ཅིག་ཕྱིར་འབུད་བཏང་དེ་མ་ག་ལ་དེ་འདྲའི་གང་ལྟར་ལས་འགུལ་སྤེལ་ཏེ་ད་མང་པོ་ཞེ་པོ་ཅིག་གང་ལྟར་ཅིག་ཡིན་པ། ད་དེ་ཡང་དཔེར་ན་ཞི་ཅིན་ཕིང་རྒྱ་ནག་སྲིད་འཛིན་ཆགས་ནས་ད་ད་ལྟ་བར་དུ་ཕལ་ཆེར་རྒྱ་ནག་དེར་ད་ཅིག་མཐོ་རིམ་གྱི་ད་ཅིག་འགོ་ཁྲིད་གལ་ཆེའམ་དེ་འདྲའི་མཐོ་རིམ་ག་ལ་ད་ཅིག་དམག་དཔོན་གལ་ཆེ་ཕྱིར་འབུད་བཏང་སྟེ་ད་རྦད་དེ་ཚད་ལས་བརྒལ་བ་ཞིག་གང་ལྟར་ཅིག་ཡིན་པ། འོ་དེ་འདྲ་སོང་ཙང་ཨ་ནི་ཞི་ཅིན་ཕིང་ངོས་ནས་ཨ་ནི་ག་རེ་བྱས་ནས་དེ་འདྲའི་གང་ལྟར་བའི་གནས་དབྱུང་དེར་བཏང་གི་ཡོད་རེད། ད་དེ་ཡང་སྤྱིར་བཏང་གནས་དབྱུང་བཏང་སོང་གང་ལ་ད་ཅིག་ཞི་ཅིན་ཕིང་གི་རྒྱུ་མཚན་དེ་ག་རེ་སྤྲད་རེད། ད་དེ་ཁོང་ཚོ་ངོས་ནས་དེར་ད་ཅིག་ལྐོག་ཟ་རུལ་སུངས་བྱས་ཡིན་ན་རེད། གང་ལྟར་ཅིག་ལྐོག་རྔན་ཟ་ཡོད་དེ་འདྲའི་གང་ལྟར་བའི་ད་དེ་གང་ལྟར་གནད་འགག་ཅིག་ལ་གཞིགས་བྱས་ནས་ཁོང་ཚོ་གནས་དབྱུང་བཏང་ཡོད་དེ་འདྲའི་འགྲེལ་བཤད་རྒྱག་གི་ཡོད་རེད། ད་ཡིན་ན་ངའི་གནས་ཚུལ་གྱི་དེའི་འགྲེལ་བཤད་དེ་ཏག་ཏག་རེད། གལ་སྲིད་དེའི་འགྲེལ་བཤད་ཏག་ཏག་འགྲོ་གི་མེད་པ་ན་ཨ་ནི་དེ་གི་རྒྱབ་ལོགས་ལ་ཨ་ནི་ཞི་ཅིན་ཕིང་ངོས་ནས་ད་འཆར་གཞི་ག་རེ་འདྲ་བོ་ཞིག་བཏིང་གི་ཡོད་རེད་ལབ་མཁན་དེ་སྐོར་ལ་ད་དེང་ད་ལྟ་བརྙན་ཐུང་ནང་ལ་ཨ་ནི་ཡང་སྐད་ཆ་ཅིག་བཤད་ན། ད་དེ་ཡང་ང་ཚོ་ག་ཟེར་དེ་ད་དང་པོ་དེ་ལ་ད་ཞི་ཅིན་ཕིང་ངོས་ནས་ཨ་ནི་དེ་འདྲའི་ག་ལ་ད་ཅིག་མཐོ་རིམ་གྱི་འགོ་ཁྲིད་ཡིན་ན་རེད། ཡང་ག་ལ་ད་ཅིག་དམག་དཔོན་མང་པོ་ཞེ་པོ་ཅིག་ཨ་ནི་གནས་དབྱུང་བཏང་གི་ད་ཅིག་རྒྱུ་མཚན་དང་ཨ་ནི་དམིགས་ཡུལ་སོགས་ག་རེ་རེད་ལབ་མཁན་དེ་སྐོར་ལ་ད་ང་ཚོ་སྐད་ཆ་ཅིག་མ་བཤད་སྔོན་ལ་ད་དང་པོ་དེ་ལ་ང་ཚོ་གལ་ཆེ་ཤོས་ཅིག་ག་རེ་གོ་ཚུལ་ལབ་ན། ད་དེ་ད་ལྟ་ཁ་སང་ཚེས་24གི་ཉིན་ཚོ་ལ་ཨ་ནི་ཞི་ཅིན་ཕིང་ངོས་ནས་དེར་ད་ཅིག་རྒྱ་ནག་དེར་ད་མཐོ་རིམ་གྱི་དམག་དཔོན་གལ་ཆེ་གཉིས་ཅིག་གང་ལྟར་གནས་དབྱུང་བཏང་བ་དེར་སོང་ཙང་ཨ་ནི་དང་པོ་ད་ང་ཚོ་དེའི་སྐོར་ལ་ག་ལ་ད་ཅིག་འགོ་ཅིག་གང་ལྟར་ཅིག་ཚེ་སོང་། ད་དེ་ག་རེ་ཟེར་ན་ད་ཁ་སང་ཞི་ཅིན་ཕིང་ངོས་དེར་ད་ཅིག་གནས་དབྱུང་བཏང་རྒྱུ་དེར་ད་ཅིག་དམག་དཔོན་གལ་ཆེ་གཉིས་ནང་ནས་ཨ་ནི་དམག་དཔོན་ཅིག་ད་ག་རྩ་བ་ཉིད་རེད་མི་འདུག་འོ་དེར་སོང་ད་ཁ་སང་གང་ལྟར་གནས་དབྱུང་བཏང་ང་དེ་གི་ག་ལ་ད་ཅིག་གང་ལྟར་ད་ཅིག་འཛམ་གླིང་ཁོ་རང་ལ་ཧང་སང་ཡང་བཟོ་ཡ་མ་ག་ལ་ད་དེའི་སྒང་ལ་རྦད་དེ་ག་ལ་ད་ཅིག་མི་མང་པོ་གིས་དོ་སྣང་བྱེད་ཀྱི་དེ་འདྲའི་གང་ལྟར་བའི་གནད་དོན་ཅིག་ཆགས་འདུག་འོ་དེར་སོང་ད་ང་ཚོ་དང་པོ་དེ་ལ་ད་དེའི་སྐོར་ལ་འགོ་ཅིག་ཚེ་ན། ད་དེ་ཡང་ང་ཚོ་ག་ཟེར་དེ་ད་ཁ་སང་ཚེས་24གི་ཉིན་ཚོ་ལ་ཨ་ནི་ཚེས་24གི་ཉིན་ཚོ་ལ་ཨ་ནི་ག་ཟེར་དེ་རྒྱ་ནག་དེར་ད་ཅིག་མཐོ་རིམ་གྱི་ཨ་ནི་དམག་དཔོན་གལ་ཆེ་བོ་གཉིས་དེ་གང་ལྟར་བའི་གནས་དབྱུང་བཏང་སྟངས་དེ་ག་འདྲ་རེད་ན། ད་དེ་ད་ཁ་སང་ཚེས་24གི་ཉིན་ཚོ་ལ་ཨ་ནི་རྒྱ་ནག་དེར་ད་ཅིག་བདེ་སྲུང་ལས་ཁུངས་ངོས་ནས་ཨ་ནི་དེ་དང་འབྲེལ་བའི་ཐོག་ནས་ཨ་ནི་གསལ་བསྒྲགས་ཅིག་བྱས་འདུག་ད་དེ་གསལ་བསྒྲགས་དེ་ག་རེ་བྱས་བྱས་ལབ་ན། ད་དེ་གང་ལྟར་ད་དེ་ད་ལྟ་དམག་དཔོན་དེ་གཉིས་ངོས་ནས་ཨ་ནི་རྒྱ་ནག་ག་ལ་ད་ཅིག་དམག་མི་གི་འགྲོ་སྟངས་བྱས་རོགས། ད་རྒྱ་ནག་གི་དམག་མི་ལབ་ན་ད་རྒྱ་ནག་དམར་ཤོག་ཚོགས་པ་ག་ལ་ཟེར་ན་རྦད་དེ་བཅིངས་འགྲོལ་དམག་མི་ལབ་ག་བྱས་རོགས། ད་ང་ཚོ་ཨིན་ཇི་སྐད་ནས་ཤོད་ན་People's Liberation Army ལབ་རོགས། འོ་དེར་སོང་ད་དེ་གང་ལྟར་བཅིངས་འགྲོལ་དམག་མི་ནང་ལ་ད་ཅིག་ཁྲིམས་དང་སྒྲིག་འཛུགས་འགྲོ་ལུགས་འགྲོ་སྟངས་བྱས་འོ། ད་དེ་འདྲའི་གང་ལྟར་འགྲོ་ལུགས་འགྲོ་སྟངས་ནང་ལ་ཨ་ནི་ཁོ་གཉིས་ངོས་ནས་རྦད་དེ་ཁྲིམས་འགལ་གྱི་ལས་ཀ་ཞེ་པོ་ཅིག་གང་ལྟར་བྱས་བཞག་འོ་དེ་འདྲ་སོང་ཙང་ཨ་ནི་ཁོ་གཉིས་གང་ལྟར་འཇུ་བཟུང་བྱས་ན་རེམ་འཇུ་བཟུང་བྱས་ཙམ་མ་ཡིན་ཨ་ནི་ཁོ་གཉིས་ལ་རྦད་ད་ཅིག་བརྟག་དཔྱད་བྱས་དང་ད་དྲི་རྩད་བྱས་སོང་ཨ་ནི་འགོ་བཙུགས་ཚར་རེད་ལབ་ནས་དེ་འདྲའི་གང་ལྟར་བའི་གསལ་བསྒྲགས་ཅིག་བྱས་འདུག་བ། ད་དེ་དཔེར་ན་ག་ཟེར་དེ་དེ་གི་དམག་དཔོན་དེ་གཉིས་མིང་ལ་དཔེར་ན་དམག་དཔོན་གཅིག་དང་གཉིས་ཧ་མོ་ཟེར་ནས་གང་ལྟར་དམག་དཔོན་གལ་ཆེ་བོ་དེ་མིང་ལ་ཨ་ནི་དེ་རེད་ཤག་ང་ཚོ་ཇང་ཡོ་ཤའོ་འདྲ་ཅིག་ལབ་ཀྱི་འདུག་བ། རོ། དེར་སོང་ད་གང་ལྟར་དེ་འདྲའི་གང་ལྟར་དམག་དཔོན་དེ་གཉིས་ལ་ཨ་ནི་དྲི་རྩད་བྱེད་འགོ་བཙུགས་ཚར་ཡིན་ལབ་རོ། ད་ཡིན་ན་དེའི་སྐབས་སུ་ད་རྒྱ་ནག་ག་ལ་ད་ཅིག་བཅིངས་འགྲོལ་དམག་མི་གི་ཁྲིམས་དང་སྒྲིག་གཞི་ནས་ཅིག་འགལ་བའི་ལས་ཀ་བྱས་བྱས་ཙམ་ཞིག་ལ་དེ་འདྲ་ལབ་ཡ་ཙམ་ཞིག་མ་གཏོགས་ཨ་ནི་ངའི་གནས་ཚུལ་གྱི་ད་ཅིག་ཁོ་གཉིས་ཀྱི་ཁྲིམས་འགལ་ལས་ཀ་ག་རེ་བྱས་ལ་ལས་འདི་སྐབས་སུ་གསལ་བོ་ཞིག་གས་བསྟན་མ་སོང་བ། ད་ཡིན་ན་དེ་རིང་དུ་གསལ་བོ་ག་རེ་ཐོན་འདུག་ད་དེའི་གང་ལྟར་དེའི་དམག་དཔོན་དེ་གཉིས་ངོས་ནས་ཨ་ནི་ད་ཁྲིམས་འགལ་ལས་ཀ་ག་རེ་བྱས། ད་དེ་དང་པོ་དེ་ལ་ཨ་ནི་ཁོ་གཉིས་ངོས་ནས་ཨ་ནི་ཨ་རི་གི་གསང་བའི་ལས་ཁུངས་CIA མཉམ་དུ་འབྲེལ་བ་བྱས་ཤག་ ཨ་ནི་འབྲེལ་བ་བྱས་ཙམ་མ་ཡིན་པ་ཨ་ནི་ཁོང་ཚོ་ངོས་ནས་རྦད་དེ་ཨ་རིའི་གསང་བའི་ལས་ཁུངས་དེ་ལ་ད་ཅིག་རྒྱ་ནག་གི་ཁ་ལོ་ད་ཅིག་དམག་མི་དང་འབྲེལ་བའི་ཐོག་ནས་ཨ་ནི་གསང་བའི་གནས་ཚུལ་གལ་ཆེན་མང་པོ་ཞིག་ཅིག་ཨ་ནི་ཁོང་ཚོ་ལ་སྤྲད་ཤག་དཔེར་ན་གསང་བའི་གནས་ཚུལ་དེ་ཡང་དང་པོ་དེ་ལ་ད་རྒྱ་ནག་གི་དེར་ད་ཅིག་རྡུལ་ཕྲན་མཚོན་ཆ་དང་འབྲེལ་བ་ཡོད་རྒྱུ་གི་གསང་བའི་གནས་ཚུལ་སྤྲད། ཨ་ནི་དེ་ཙམ་མ་ཡིན་པ་ད་ང་ཚོ་གླིང་ཕྲན་གཅིག་ནས་གླིང་ཕྲན་གཅིག་ལ་ཕེབས་ཐུབ་མཁན་གྱི་དེ་འདྲའི་མེ་ཤུགས་འཕུར་མདའ་ཞེད་སྣང་ཚ་པོ་དེ་ཡོད་བ། ICBM ཡང་མིན་ན་Intercontinental Ballistic Missile འོ་ད་དེ་འདྲའི་གང་ལྟར་མེ་ཤུགས་འཕུར་མདའ་དང་འབྲེལ་བའི་ཐོག་ནས་གང་ལྟར་གསང་བའི་གནས་ཚུལ་གལ་ཆེན་མང་པོ་ཞེ་པོ་ཅིག་ཨ་ནི་ཨ་རིའི་གསང་བའི་ལས་ཁུངས་ལ་སྤྲད་ཤག་འོ་དེ་འདྲའི་གང་ལྟར་ད་གནད་འགག་ཅིག་ལ་གཞིགས་བྱས་ཨ་ནི་ཁོ་གཉིས་འཇུ་བཟུང་བྱས་ཡོད་དེ་འདྲའི་གང་ལྟར་བས་ད་འགྲེལ་བཤད་རྒྱག་གི་འདུག་ཨ་ནི་དེ་ཙམ་མ་ཡིན་པ་གང་ལྟར་ད་རུང་ཁོ་གཉིས་ངོས་ནས་ད་ཅིག་ལྐོག་ཟ་རུལ་སུངས་ཡང་བྱས་ཤག་ཨ་ནི་དེ་ཙམ་མ་ཡིན་པ་ལྐོག་རྔན་ལབ་ར་ལྐོག་རྔན་ལེན་སྐབས་སུ་ད་ཅིག་མི་གཞན་མ་གིས་ད་ཅིག་ཁྲིམས་དང་འགལ་བའི་ཐོག་ནས་པེ་ཤག་སྤྲད་རོགས་ད་དེ་འདྲ་རིགས་ཁོ་གཉིས་ཀྱིས་ཟ་ཤག་དཔེར་ན་འདི་ལྐོག་རྔན་སྤྲད་སྟངས་དེ་ལ་ད་དེ་ད་ན་ནིང་2000ཕལ་ཆེར་24་རེད་རྩ་5་དེ་རིང་སྐབས་སུ་ཞི་ཅིན་ཕིང་ངོས་ནས་ཨ་ནི་ཡང་རྒྱ་ནག་གི་དེར་ད་བདེ་སྲུང་བཀའ་བློན་དེ་ཨ་ནི་གནས་དབྱུང་བཏང་བ་དེར་སོང་ཙང་ཨ་ནི་བདེ་སྲུང་བཀའ་བློན་གནས་དབྱུང་བཏང་ཚར་རྗེས་ལ་ཕ་གི་ནང་ལ་བདེ་སྲུང་བཀའ་བློན་གཞན་མ་ཞིག་དགོས་ཀྱི་ཡོད་རེད་བ། འོ་ད་འདི་གཞན་མ་དེ་དགོས་ཡ་ལ་ཡང་ཕའི་མི་ཞིག་ངོ་སྤྲོད་བྱེད་དགོས་སོང་ཙང་ཨ་ནི་དེ་མི་ངོ་སྤྲོད་བྱེད་ས་དང་འབྲེལ་བའི་ཐོག་ནས་ཨ་ནི་ཁོ་གཉིས་ཀྱིས་པེ་ཤག་ཟ་ཤག་ད་ཁོ་གཉིས་ནང་ད་ག་ད་རྡོག་རྡོག་ད་ལྟ་དམག་དཔོན་གལ་ཆེ་ད་ལྟ་ཅང་ཡོད་ཤུ་ལ་འོ་ད་དེ་འདྲའི་གང་ལྟར་པེ་ཤག་ཟ་བ་ལ་བརྟེན་བྱས་ཨ་ནི་གང་ལྟར་ཁོ་ད་ཅིག་ལས་གནས་གནས་དབྱུང་བཏང་ཡིན་ན་རེད་ཡང་མ་གང་ལྟར་ཅིག་གང་ལྟར་ཅིག་གང་ལྟར་ཁྲིམས་ཐག་བཅད་མི་དེ་འདྲའི་གང་ལྟར་བས་ད་གནས་ཚུལ་ཅིག་ཐོན་གྱི་འདུག་བ། འོ་དེར་སོང་ཙང་དང་པོ་དེ་ལ་ང་ཚོ་ཁོ་གཉིས་ཀྱི་ཉེས་པ་དེ་དེ་འདྲ་ཆགས་བསྡད་འདུག་ད་ཨ་ནི་དེ་གི་མཉམ་དུ་ད་ག་ད་ཁ་སང་ཞི་ཅིན་ཕིང་ངོས་ནས་དེ་འདྲ་གི་དམག་དཔོན་པའི་དེ་གི་ད་ཅིག་མི་མང་པོ་ལ་ཧང་སང་སྐྱེས་སེམས་ཁོ་ལ་ད་ཅིག་འཛམ་གླིང་ཁོ་རང་གི་དོ་སྣང་བྱེད་སྐད་རུ་དེ་ག་རེ་ཆགས་ལབ་ན་ད་འདི་ད་ལྟ་ཁ་སང་དམག་དཔོན་གཉིས་ནང་ནས་དམག་དཔོན་གཅིག་ཧང་སང་ངེ་ད་འདིར་དུ་ང་ཚོ་གོ་ས་མཐོ་བོ་ཡང་མིན་ཧང་སང་ངེ་ག་ད་མི་གལ་ཆེ་བོ་རེད་འདུག་བ། ད་དཔེར་ན་ད་དམག་དཔོན་ད་ལྟ་ཁ་ཟེར་དེ་ཇང་ཡོ་ཤའོ་ལབ་མཁན་ཁོ་རང་འདྲ་ཆ་མཚོན་པ་ན་ནི་རྒྱ་ནག་དམག་གི་ནང་དེར་དུ་ང་ཚོ་དེ་ཝའི་སི་ད་འདིར་ད་ཁ་ཟེར་ང་ཚོ་Vice Chairman of ད་ལྟ་དེ་Central Military Commission ལབ་མཁན་དེ་རེད་འདུག་བ། Vice Chairman ལབ་སྐབས་སུ་ཨ་ནི་དེ་གི་ད་ལྟ་Central Military Commission ལབ་མཁན་གང་ལྟར་བས་ད་ཚོགས་པ་ཞིག་ད་དེ་གི་ཚོགས་པ་ནང་ནས་ཨ་ནི་ཆེར་མེན་ལབ་སྐབས་སུ་ད་ང་ཚོ་ད་སྲིད་འཛིན་འདྲ་བོ་རེད་བ། ད་གང་ལྟར་འོ་ད་སྲིད་འཛིན་གཞོན་པ་དེ་ཁོ་ཡིན་ལབ། ཨ་ནི་སྲིད་འཛིན་རྒན་པ་དེ་སུ་རེད་ཟེར་ན་ཞི་ཅིན་ཕིང་ཁོ་རང་རེད་བ། ཁོ་རང་ད་དེ་ད་Central Military Commission ལབ་མཁན་དེ་ག་རེ་ཟེར་ན་ད་རྒྱ་ནག་བཅིངས་འགྲོལ་དམག་ནང་ནས་མཐོ་ཤོས་དེ་རེད་འདུག་བ། ཨ་ནི་ཁོང་ཚོ་ངོས་ནས་ད་ཅིག་ཐག་གཅོད་གལ་ཆེ་བོ་ག་རེ་ཆེ་བོ་འདུག་ཨ་ནི་དམག་དང་འབྲེལ་བའི་ཐོག་ནས་འཆར་གཞི་ག་རེ་ག་རེ་བཏིང་མིན་ཁོང་ཚོ་བཏིང་། འོ་དེར་སོང་ཙང་ཨ་ནི་དེའི་ནང་ནས་མཐོ་ཤོས་གཉིས་པ་དེ་ད་ཁ་སང་ལས་གནས་ནས་གནས་དབྱུང་བཏང་རེད་བ། ཨ་ནི་ཁོ་དེ་འདྲ་གི་ལས་གནས་ཙམ་མ་ཡིན་པ་ཁོ་འདྲ་བོ་ཆ་མཚོན་པ་ན་ཞི་ཅིན་ཕིང་ལ་ཞེ་པོ་ཅིག་ཉེ་བོ་ཡོད་རྒྱུ་དེ་འདྲའི་མི་ཅིག་རེད་འདུག་བ། སྤྱིར་བཏང་ཆ་ན་ཞི་ཅིན་ཕིང་གི་ཡིད་ཆེས་བློས་འགེལ་བྱེད་ས་དེ་འདྲའི་མི་ཅིག་ཁོ་རེད་འདུག་བ། ཨ་ནི་དེ་ཙམ་མ་ཡིན་པ་ག་རེ་ཟེར་དེ་ཁོ་གཉིས་ཀྱི་དེར་ད་ཅིག་ཁྱིམ་ཚང་གི་ད་ང་ཚོ་རྒྱབ་ལྗོངས་ལ་བལྟས་པ་ན་ཁོ་གཉིས་འདྲ་བོ་རེད་འདུག་བ། དཔེར་ན་ཞི་ཅིན་ཕིང་དེ་ཞི་ཅིན་ཕིང་གི་པཱ་ལགས་དེ་སྔོན་མ་ད་མའོ་ཙེ་ཏུང་འོག་ལ་གང་ལྟར་ད་ཅིག་ག་ད་ཁོ་ཚོ་ད་ཁོ་རང་ཚོ་ལ་དྭགས་ཆ་ན་གསར་བརྗེ་ལས་ཀ་བྱེད་མཁན་ཡིན་ལབ་ཀྱི་རེད་བ། ཨ་ནི་དེ་ནང་ད་ད་ལྟ་དེ་གི་དམག་དཔོན་དེ་པཱ་ལགས་དེ་ཡང་དེ་འདྲའི་གང་ལྟར་གསར་བརྗེ་གི་ལས་ཀ་བྱེད་མཁན་ཅིག་རེད་འདུག་བ། འོ་དེ་འདྲ་སོང་ཙང་གང་ལྟར་ཁོ་གཉིས་ད་ཅིག་ཕྱོགས་མང་པོ་ནས་འབྲེལ་བ་ཞེ་པོ་ཡོད་རྒྱུ་ཕྱོགས་མང་པོ་ནས་གང་ལྟར་ད་ཅིག་གང་ལྟར་ཁོ་གཉིས་བར་ལ་ཞེ་པོ་ཅིག་གང་ལྟར་ཉེ་བོ་ཞིག་འདུག་བ། འོ་ད་དེ་འདྲའི་ཉེ་བོ་ཡོད་མཁན་གྱི་ལ་ནི་ཁོ་པེ་དེ་ད་ཧང་སང་རེད། ཧང་སང་ཙམ་མ་ཡིན་པ་ག་རེ་ཟེར་དེ་འདྲའི་གི་དམག་དཔོན་གལ་ཆེ་པེ་དེ་ད་ཕལ་ཆེར་གནམ་བདེ་སྒོ་མོ་ཆེན་མོ་དང་ང་ཚོ་དེ་བྱུང་བ་མ་ག་རེ་ཟེར་སློབ་ཕྲུག་ཚོགས་པ་ཡར་ལངས་རྒྱག་ག་ཐའེ་མེན་སི་ཀར་འོ་ད་དེ་བྱུང་བའི་ཚེ་ནི་ཕལ་ཆེར་དེ་འདྲའི་འགོ་ཁྲིད་མཐོ་ཤོས་པེ་ད་ལས་དང་པོ་རེད་ལབ། ད་དེ་ཡང་དཔེར་ན་ན་ནིང་དུ་ད་ལྟ་རྒྱ་ནག་བདེ་སྲུང་བཀའ་བློན་པའི་སྐབས་སུ་ད་ཁོ་ཞེ་པོ་མཐོ་ཡིན་པ་ན་བདེ་སྲུང་བཀའ་བློན་ཁོ་འོག་ལ་དམའ་བ་འདུག་ང་ཚོ་ད་ཁོ་ཚོ་ང་ཚོ་གོ་ས་ག་ནས་མར་བང་རིམ་འགྲོ་ན་ཁོ་དམའ་བ་འདུག་འོ་དེ་འདྲ་སོང་ཙང་དེ་འདྲ་གི་མཐོ་པེ་དེ་རྦད་དེ་ཧང་སང་གི་འདྲ་བོ་ཞིག་རེད་ལབ། ད་དང་པོ་དེ་ལ་འགོ་ཁྲིད་དེ་འདྲ་པེ་འགོ་ཁྲིད་དེ་འདྲ་དམག་དཔོན་དེ་འདྲ་མཐོ་པེ་དེ་ཨ་ནི་རྦད་དེ་ད་ཅིག་ཐའེ་མེན་གྱི་རྗེས་ནས་ཐེངས་མ་དང་པོ་འགྲོ། ཨ་ནི་དེ་གི་རྗེས་ནས་ད་རྒྱ་ནག་གི་དམག་གི་ནང་ལ་དེ་འདྲ་གི་འགྱུར་བ་ཞེ་པོ་ཞིག་བཏང་ཡིན་མ་ག་ལ་ད་ཅིག་དམག་དཔོན་ནང་ལ་དེ་འདྲ་འགྱུར་བ་ཞེ་པོ་བཏང་སོ། མའོ་ཙེ་ཏུང་གི་རྗེས་ནས་ཕལ་ཆེར་ད་ད་ལས་དང་པོ་རེད་ལབ། དང་པོ་ཡིན་དང་མིན། ད་ག་ཟེར་དེ་ད་Central Military Commission ལབ་མཁན་ཞིག་ནང་ལ་ཞི་ཅིན་ཕིང་ཁོ་རང་གཙོས་པའི་མི་གལ་ཆེ་དྲུག་འདུག་བ། ད་དམག་དཔོན་ཚང་མ་བསྡོམས་པའི་འོ་དེ་ནང་དྲུག་ནང་ནས་ད་ད་ལྟའི་ཆར་གཅིག་མ་གཏོགས་ཚང་མ་ཕུད་ཚར་འདུག་ཞི་ཅིན་ཕིང་གིས། དེ་གི་དྲུག་དེ་སྔོན་མ་ཕལ་ཆེར་2000ག་ཚོད་22དེ་འདྲའི་སྐབས་སུ་ཞི་ཅིན་ཕིང་ཁོ་རང་གིས་བདམས་རྒྱུ་རེད་བ། ད་ཡིན་ན་ད་ལྟའི་ཆར་གཅིག་མ་གཏོགས་ཚང་མ་ཕུད་ཚར། ད་གཅིག་དེ་སུ་ལབ་ཟེར་ན་Vice Chairman ཡང་ད་གཞན་མ་ཅིག་འདུག་ག་ད་སྲིད་འཛིན་གཞོན་པ་ད་Vice Chairman ལིའུ་ག་ལ་ད་ཁོ་མ་གཏོགས་ཚང་མ་ད་གནས་དབྱུང་བཏང་ཚར་འདུག་བ། འོ་དེ་འདྲ་སོང་ཙང་ཨ་ནི་གང་ལྟར་ག་ལ་ད་ཅིག་ཞི་ཅིན་ཕིང་གི་དེ་འདྲ་གི་མཐོ་རིམ་དམག་དཔོན་གནས་དབྱུང་བཏང་ང་ད་གང་ལྟར་དེ་སྤེལ་ཏེ་གང་ལྟར་ད་ཅིག་གང་ལྟར་རྒྱ་ནག་གི་ལོ་རྒྱུས་ནང་ལ་ད་བྱུང་མྱོང་མེད་རྒྱུ་འདྲ་བོ་ཅིག་རེད་ལབ་ཀྱི་འདུག་བ། ད་དེ་ཡང་དཔེར་ན་ག་ཟེར་དེ། དེ་འདྲ་དེ་གི་པི་ཨེ་དེ་ཚོ་གི་ད་ཅིག་ཕྱོགས་གཅིག་ནས་ཨ་ནི་རྒྱ་ནག་ནང་ལ་ཡོད་རྒྱུ་ད་ཅིག་མཐོ་རིམ་འགོ་ཁྲིད་ཡིན་ན་རེད། ཨ་ནི་མཐོ་རིམ་དམག་དཔོན་དེ་ཚོ་ལ་ཉེན་བརྡ་ཞེ་པོ་བཏང་། ད་ཉེན་བརྡ་ག་རེ་བཏང་ཟེར་ན་ཨ་ནི་གལ་སྲིད་ད་ ད་ཁྱེད་ཚོ་དམག་དཔོན་སུ་མ་སུ་ཡིན་ན་གང་ལྟར་ཞི་ཅིན་ཕིང་ལ་ཅིག་མ་བརྩི་འོ་ན་དེའི་སྐབས་སུ་ཁྱེད་རང་གི་གོ་ས་དེ་ག་ཚད་མོ་ག་ཚད་མཐོ་ཡིན་པ་ན་དེ་གནས་ཐུབ་པའི་མེད་པ་དེ་ད་གསལ་པོ་གསལ་རྐྱང་ཟེར་ལབ། དཔེར་ན་ད་ཁ་སང་གནས་དབྱུང་བཏང་གི་དམག་དཔོན་དེ་འདྲ་ཆ་མཚོན་པ་ན་ཕྱིའི་འགོ་ཁྲིད་ཕྱི་རྒྱལ་ཁབ་ཀྱི་འགོ་ཁྲིད་གལ་ཆེ་ག་ཚད་ཐུག་ཚར་འདུག་ཁོ་གི་ད་པུ་ཏིན་དང་ད་མ་ན་མང་པོ་ཞེ་པོ་ཅིག་ཐུག་ད་ཁོ་གང་ལྟར་མི་དཔེ་གལ་ཆེ་རེད། འོ་དེ་རེད་གང་ལྟར་མི་གལ་ཆེ་དཔེ་དེ་གི་ད་གང་ལྟར་ཨི་ཇི་སྐད་དུ་མ་སོང་ན་ཤོག་ཐ་རེ་བི་ར་ཆགས་རེད་ལ་འདི་རེད་གང་ལྟར་ཡང་དཔེ་འགྲེལ་བཤད་རྒྱག་མཁན་ཞིག་གང་ལྟར་ཅིག་ཡོང་གི་འདུག་ཨ་ནི་ད་དེ་གི་མཉམ་དུ་ད་ལྟ་ག་ཟེར་དེ་ཞི་ཅིན་ཕིང་ངེ་ར་དེ་འདྲ་གི་ད་ཅིག་མཐོ་རིམ་གི་འགོ་ཁྲིད་ཡིན་ན་རེད་ཡང་མ་ག་ལ་ད་ཅིག་མཐོ་རིམ་དམག་དཔོན་ཚོ་དཔེ་གང་ལ་ད་ཅིག་རྒྱུ་མཚན་འདྲ་བོ་དེ་ག་རེ་འདུག་ད་དེ་གང་ལྟར་ཁོང་ཚོ་ངོས་ནས་ལྐོག་ཟ་རུལ་སུངས་བྱས་ཡོད་དེ་འདྲ་གང་ལྟར་དཔེ་རྒྱུ་མཚན་ཨ་ནི་དེ་འདྲ་གང་ལྟར་ཞྭ་མོ་ཅིག་གཡོགས་བྱས་ཨ་ནི་ཁོང་ཚོ་མེད་པ་བཟོ་གི་ཡོད་རེད་བ། ད་ཡིན་ན་ང་ཚོ་ག་ལ་ད་ཅིག་ཉམས་ཞིབ་པ་ཡིན་ན་རེད་ཡང་མ་ག་ལ་མཁས་དབང་མང་པོ་ལབ་བྱས་ན་ད་དེ་ལྐོག་ཟ་རུལ་སུངས་གཅིག་པུ་གི་དཀའ་ངལ་དེ་རྩ་བ་ཉིད་ནས་མ་རེད་ལབ། དེ་ལ་ལྡོག་སྟེ་ད་དེ་གང་ལྟར་ཆབ་སྲིད་ཀྱི་གང་ལྟར་དཀའ་ངལ་དང་དེ་ལས་ཀྱི་ཆབ་སྲིད་དཀའ་ངལ་ལབ་ཤུལ་ལ་རྡོག་རྡོག་སུ་གི་ཞི་ཅིན་ཕིང་ལ་ད་དབྱིན་ཇི་སྐད་དུ་མ་སོང་ལོ་ཡོར་ལབ་དགོས་རེད་བ། སུ་གི་ཅིག་བརྩི་གི་འདུག་དང་མི་འདུག་གང་ལྟར་མི་བརྩི་མཁན་ཚང་མ་ད་གང་ལྟར་ཅིག་མེད་པ་བཟོས། ཡང་དེ་ཙམ་མ་ཡིན་པ་གང་ལྟར་མི་དེ་གིས་ད་ངའི་དབང་ཆ་ལ་ཅིག་དཀའ་ངལ་དང་གང་ལྟར་ཉེན་ཁ་བཟོ་བསམ་དེ་འདྲས་ཀྱི་ཅིག་ཕའི་དོགས་གཞི་ཡོད་ན་ཚང་མ་མེད་པ་བཟོ་གི་རེད་ལབ་དེ་འདྲས་མེད་པ་བཟོ་ཡ་དེ་འདྲས་གང་ལྟར་ད་ཅིག་གནས་སྟངས་ཤིག་ཐོག་ནས་ནི་གང་ལྟར་ཞི་ཅིན་ཕིང་དེ་བྱེད་ཀྱི་ལབ་དེ་འདྲས་རྒྱུ་མཚན་ཤེས་མཁན་ཡོང་གི་འདུག་བ། ད་དེ་དཔེར་ན་གལ་སྲིད་ཞི་ཅིན་ཕིང་ངོས་ནས་ནི་ལྐོག་ཟ་རུལ་སུངས་གཅིག་པོ་ཆེད་དུ་དེ་འདྲས་རྦད་དེ་ངའི་གནས་ཚུལ་ལས་ཀ་བྱེད་ཡོད་ན་ནི་ཞི་ཅིན་ཕིང་ཁོ་རང་དང་འབྲེལ་བ་ཡོད་རྒྱུ་ཡང་ཁོ་རང་གི་ད་ཅིག་ཁྱིམ་མི་ཡིན་ན་དེ་ཚོ་ནང་ལ་ཡང་ལྐོག་ཟ་རུལ་སུངས་དཀའ་ངལ་ཡོད་རྒྱུ་མི་100%ཡལ་ལོ་ཐར་སོང་ཙང་ནི་ཁོང་ཚོའང་ཕུད་ཀྱི་རེད་བ་རེད། ད་ཡིན་ན་ཁོང་ཚོ་ཕུད་མེད་སོང་ད་ད་དུང་གང་ལྟར་དབང་ཆ་གི་འཐབ་རྩོད་ཆེད་དུ་དེ་ལས་ཀ་དེ་བྱེད་ཡ་ལ་རེད། དཔེར་ན་ད་ལྟའི་ཆར་ཉམས་ཞིབ་པ་མང་པོ་ཞེ་པོ་ཅིག་ངོས་ནས་ནི་ཞི་ཅིན་ཕིང་ལབ་མཁན་གྱི་མི་གི་གཤིས་ཀ་འདི་སྒང་ལ་ད་ཁོང་ཚོ་འགྲེལ་བཤད་ག་རྒྱག་ཟེར་ན་ད་དེ་དབྱིན་ཇི་སྐད་དུ་མ་སོང་ན། He is very much paranoid ལབ་རེད་ད། Paranoid ལབ་སྐབས་སུ་དོགས་པ་ཞེ་པོ་ཡོད་རྒྱུ་ད། གང་ལྟར་ད་ཁོ་བཞག་ན་100%ཁོས་ང་ཏག་ཏག་བཟོ་ས་རེད་བསམ་ཡ། ད་ཁོ་བཞག་ན་ཁོས་ངའི་དབང་ཆ་ལ་ཉེན་ཁ་སྤྲད་ས་རེད། ད་ཁོ་བཞག་ན་གལ་སྲིད་ད་གང་ལྟར་མ་འོངས་པ་ཅིག་ག་རེ་བྱས་ང་ལ་འདི་དཀའ་ངལ་བཟོ་དེ་འདྲ་གི་དོགས་པ་ཞེ་པོ་རྒྱུ་མི་ཅིག་ཆགས་ཡོད། འོ་དེ་འདྲ་སོང་ཙང་ནི་གང་ལྟར་སུ་མོ་སུ་ཉེན་ཁ་དང་ལམ་སང་མེད་པ་བཟོ་ཡ་དེ་འདྲའི་གང་ལྟར་བས་ད་ཐབས་ཤེས་དེ་ཡང་དེ་འདྲའི་གང་ལྟར་བས་འཆར་གཞི་བཏིང་གི་ལ་དེ་འདྲའི་འགྲེལ་བཤད་རྒྱག་མཁན་དེ་འདྲ་ཅིག་ཡོང་བསྡད་ཀྱི་འདུག་བ། ད་དེ་ཡང་ཅིག་ད་ང་ཚོ་སྲིད་དབང་སྒེར་གཅོད་རིང་ལུགས་རེད། ཨ་ནི་ད་མི་གཅིག་རིང་ལུགས་པ་ཚང་མ་གི་ཐབས་ཤེས་ད་རང་བཏང་གི་རོ། གང་ལྟར་སོ་སོ་ལ་ཉེན་ཁ་དང་སོ་ལ་དཀའ་ངལ་འཕྲད་སྐབས་སུ་བསད་རྐྱང་གཏུབ་སྟངས་མ་གཏོགས་དེ་ལ་ད་སྙིང་རྗེ་ལབ་མཁན་དེ་རྒྱུན་ནས་བྱེད་མ་རུང་བ། ད་ཐ་མ་སོ་སོ་གི་ཉེས་ཤེས་དེ་ཡིན་པ་ཡང་གང་ལྟར་དབང་ཆ་གི་དེ་རེད་ཅིག་ད་འཐབ་རྩོད་ལས་སྐབས་སུ་ག་རེ་ན་གང་ལྟར་བྱེད་རུང་བ། ད་དེ་ང་ཚོ་ཞི་ཅིན་ཕིང་ཙམ་མ་ཡིན་པར་ད་པུ་ཏིན་དང་ང་ཚོ་ཚང་མ་ཧ་གོ་ཡི་རོ། ག་པེ་ཀིམ་ཅུང་ཁོ་ཚོ་ག་ཚོད་བྱས་མ། འོ་དེ་འདྲ་སོང་ཙང་ད་ལྟའི་ཆར་ཞི་ཅིན་ཕིང་གིས་ད་བྱེད་ཀྱི་ད་གནད་འགག་གཙོ་བོ་ད་ག་རང་རེད་ལབ་ཀྱི་ཡོད་རེད། ད་རྡོག་རྡོག་བཤད་ན་གང་ལྟར་ད་ཁོ་དཔེར་ན་ད་རྒྱ་ནག་གཞུང་གི་དེར་ད་ཅིག་མཐོ་རིམ་འགོ་ཁྲིད་ཙམ་མ་ཡིན་པ་ད་དམག་དཔོན་ཁོ་རང་ག་ཚོད་ཕུད་ཚར་ཡིན་ད། ན་ནིང་དུ་བབས་ཏེ་དེ་ད་རྒྱ་ནག་གི་ཧལ་ས་དེ་མེ་ཤུགས་འཕུར་མདའ་ག་ལ་སྟངས་འཛིན་བྱེད་མཁན་རེད། ཨ་ནི་དེ་མཉམ་དུ་གང་ལྟར་ད་ང་ཚོ་མཚོ་དམག་ད་གང་ལྟར་མཚོ་དམག་སྐམ་དམག་ས་དམག་ཚང་མ་ནི་གང་ལྟར་དམག་དཔོན་ཞེ་པོ་ཅིག་ཕུད་ཚར་ཡིན་པ། ག་རེ་ཟེར་ན། ད་མི་གཅིག་གི་སྲིད་དབང་ཟིན་དེ་ཚོ་ལ་ཉེན་ཁ་ཆེ་ཤོས་ཅིག་དམག་ནས་ཡོང་བསྡད་ཡོད་རེད་བ། ང་ཚོ་དབྱིན་ཇི་སྐད་ཐོག་ཟེར་ན་མི་ལི་ཊ་རི་ཀུབ་ལབ་རེད། མི་ལི་ཊ་རི་ཀུབ་ལབ་སྐབས་སུ་དམག་དཔོན་གྱིས་གྱེན་ལོག་བྱས་རྗེས་ཨ་ནི་དབང་ཆ་འཕྲོག་ཡས་ཀྱི་དེ་ཉེན་ཁ་དེ་འོ་དེར་སོང་ཙང་ཨ་ནི་དེ་ཚོ་ཚང་མ་གཙང་མ་བཟོ། དེ་ཚོ་གཙང་མ་བཟོས་རྗེས་ཨ་ནི་ཕ་གི་ནང་ལ་ཨ་ནི་ད་ཅིག་ཞི་ཅིན་ཕིང་ཁོ་རང་ལ་ཁ་ལ་ཉན་ཉན་ཡམ་གང་ལྟར་ཞི་ཅིན་ཕིང་གིས་ག་རེ་ལབ་རྒྱུ་གང་ལ་ཡེས་ལབ་མཁན་གྱི་དེ་འདྲའི་དམག་དཔོན་ཞིག་དགོས་ཀྱི་ཡོད་རེད། འོ་དེ་འདྲ་སོང་ཙང་ཨ་ནི་དེ་འདྲའི་གང་ལྟར་བས་ད་ཅིག་འགྱུར་བ་ཞིག་བཏང་གི་ཡོད་ལབ་དེ་འདྲའི་བས་ད་གནས་ཚུལ་དེ་འདྲ་ཅིག་ཐོན་བསྡད་ཀྱི་འདུག་བ། ད་དེ་ཡང་དཔེར་ན་ག་ཟེར་དེ། ད་ལྟ་ང་ཚོ་དམག་དཔོན་གྱི་ད་ཅིག་དབང་ཆ་འཕྲོག་པ་དེ་དཔེར་ན་ད་ང་ཚོ་ལོ་རྒྱུས་ལ་མང་པོ་ཡོད་རེད། དཔེར་ན་ཨི་ཇིབ་ནང་ལ་ད་ལྟ་ཨི་ཇིབ་སྲིད་འཛིན་ད་ལྟ་འདི་ག་རེ་ཟེར་ངས་ད་མིང་དྲན་པ་གང་ལྟར་ཁོ་མ་དང་པོ་དམག་དཔོན་རེད། ཨ་ནི་རྗེས་ལ་སྲིད་འཛིན་ཆགས་རེད། ཨ་ནི་དེ་ཙམ་མ་ཡིན་པ་མང་པོ་ཡོད་རེད། ག་དཱ་ཧྥི་ད་ཚོ་མང་པོ་དམག་དཔོན་རེད། ཨ་ནི་རྗེས་ནས་དེ་ལ་ཆགས་ཀྱི་རེད། འོ་དེ་འདྲ་སོང་ཙང་ཨ་ནི་དེ་ཉེན་ཁ་དེ་ཡོད་རེད། དེ་ཉེན་ཁ་དེ་མེད་པ་བཟོ་ཆེད་དུ་ཨ་ནི་ད་ལྟའི་ཆར་ད་དེ་འདྲ་ཅིག་བྱས་པ་རེད་ལ། ཡང་དེ་འདྲ་ག་ད་བས། ད་ཅིག་བསམ་ཚུལ་ཤེས་མཁན་འདྲ་གང་ཅི་ཅིག་ཡོང་འདུག་དེ་འདྲ་སོང་ད་གང་ལྟར་ག་རེ་ཡིན་ན་མེད་ན་གང་ལྟར་ད་ཁ་སང་རྒྱ་ནག་ཡང་རྒྱ་ནག་སྲིད་འཛིན་ཞི་ཅིན་ཕིང་གིས་ནས་ཨ་ནི་དེ་འདྲས་ཀྱི་གང་ལྟར་དམག་དཔོན་གལ་ཆེ་གཉིས་ཅིག་ཨ་ནི་གནས་དབྱུང་དུ་བཏང་ཡོད། དེ་འདྲས་གང་ལྟར་བས་ད་གནས་སྟངས་འདྲ་བོ་ཞིག་གང་ལྟར་ཅིག་རེད་ཤག་འོ་ལགས་སོ། ད་དེ་རིང་ཕལ་ཆེར་ང་ཚོ་ག་ཟེར་དེ། ད་འདི་རྒྱ་ནག་སྲིད་འཛིན་ཞི་ཅིན་ཕིང་ངོས་ནས་ག་ལ་ད་ཅིག་ད་ལྟ་རྒྱ་ནག་དེ་རེད་མཐོ་རིམ་གྱི་འགོ་ཁྲིད་གལ་ཆེ་བོ་ཡིན་ནའང་རེད། ཡང་མ་ག་ལ་ད་ཅིག་རྒྱ་ནག་དེ་རེད་མཐོ་རིམ་གྱི་དམག་དཔོན་གལ་ཆེ་བོ་ནི་གནས་དབྱུང་བཏང་ཡིན་ནའང་རེད། ཡང་མ་ག་ལ་ད་ཅིག་གོ་ས་ནས་ཕྱིར་འབུད་བཏང་སྐོར་ལ་ད་དེ་རིང་ཕལ་ཆེར་དེ་འདྲ་འདྲ་བོ་ཅིག་ཆགས་འདུག་དེ་བཞིན་ད་དེ་རིང་འདི་ལ་ངས་མཚམས་བཞག་ནས་ཡང་ང་ཚོ་ག་ཟེར་དེ་ད་སང་ཉིན་གནངས་ཉིན་སུ་ག་ཟེར་དེ་གནས་ཚུལ་གལ་ཆེ་བོ་དང་ཨ་ནི་འགྱུར་བ་དམིགས་བསལ་ག་རེ་ཡོད་མེད་ལ་གཞིགས་བྱས་ཨ་ནི་ངས་འདིར་སོང་ཚང་མས་ཅིག་སྐོར་ཅིག་ནས། དེ་ཕྱི་ད་དེ་མཉམ་དེང་ད་ཁ་སང་ངས་བརྙན་ཐུང་མཚམས་མ་བཞག་སྔོན་ལ་ཨ་ནི་ངས་བརྙན་ཐུང་གཟིགས་མཁན་ཚང་མ་ལ་ད་ང་རེ་བ་ཅིག་ག་རེ་ཞུ་ཡ་ལ་ད་འདི་ངས་སྤྱིར་བཏང་ནམ་རྒྱུན་རྟག་པར་ལབ་དེ་ཡིན་ན་ཡང་ཁོ་རྟག་པར་མ་ལབ་ཡོད་ན་ཡང་ག་ལོ་ཡང་སྤྱིར་བཏང་ཁ་ཆེ་ནང་ལ་ཨམ་ཅོག་སིམ་ཡ་སིམ་གི་ཡར་དེ་ན་ད་འདི་རྟག་པར་མ་ལབ་ཡོད་ན་དྲན་པ་ཅིག་འགྲོ་དེ་ར་སོང་ཙང་ཨ་ནི་ད་རྡོག་རྡོག་གང་ལྟར་ངའི་བརྙན་ཐུང་ལ་ལྟ་ཡ་ཙམ་མ་ཡིན་པ་ནི་དེ་གི་མཉམ་དུ་ཡུ་ཊུབ་ནང་ལ་ཚོགས་ཞུགས་བྱས་ད་ཨ་ནི་མཆན་དང་ད་འདི་དགའ་རྟགས་ཅིག་ཁྲིད་ཐུབ་ན་ད་ང་ཚོ་ལ་100%ཕན་ཅིག་ཐོགས་འདུག་དེ་ར་སོང་ཙང་ཨ་ནི་དེ་འདྲ་བོ་བྱེད་ཐུབ་པའི་ངས་དེ་འདྲའི་རེ་བ་ཅིག་ཞུ་ཡིན། ཨོ། ལགས་སོ། ད་ངས་དེ་རིང་འདི་ལ་མཚམས་བཞག་ནས་ང་ཚོ་ཡང་སང་ཉིན་ནང་ག་ལེ་ག་ལེ་མཇལ་ཡོང་། ཐུགས་རྗེ་ཆེ།